དད་ལྡན་རྒྱ་ཆེ་མི་མང་ཡོངས་ལ་ཞུ་རྒྱུ། ད་རིང་ཞོགས་ཀས་རྒྱལ་བའི་ཕོ་བྲང་ཡིག་ཚང་ནས་ནི་གསལ་བསྒྲགས་ཤིག་བསྐྱངས་གནང་ཤག་སྤྱིར་བཏང་གསལ་བསྒྲགས་འདི་ཡིན་པས་ན་ནི་སྤུན་ཟླ་མང་པོ་ཅིག་གིས་གསན་ཡོད་ཀྱི་རེད་ལ། དེ་ནང་བཞིན་ནི་ཀློག་ཚར་གནང་ཡོད་ཀྱི་རེད། ཡིན་ནའི་རོགས་པ་ཁ་ཤས་ཅིག་ནི་ཀློག་གནང་ཡོད་ཀྱི་མ་རེད་ལ་ནི་གསན་ཡོད་ཀྱི་མ་རེད། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ལ་ནི་གསལ་བསྒྲགས་ག་རེ་བསྐྱངས་གནང་འདུག་དང་པོ་ང་རང་ཚོ་མཉམ་དུ་ལྗགས་ཀློག་ཞིག་སྐྱོན་ཡིན་ད། གསལ་བསྒྲགས། དད་ལྡན་རྒྱ་ཆེའི་མི་མང་ཡོངས་ལ་ཞུ་རྒྱུར། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགུལ་ཆམ་བཞེས་པ་དྭངས་སྐྱེད་བྱུང་ཡོད་རུང་། སྔོན་ཆད་ལྟར་དུས་ཐུང་ནང་ཕྱོགས་མཐར་ཆིབས་བསྒྱུར་གནང་ཚེ་སྐུ་གཟུགས་ལ་བརྡབ་གསིག་དང་། འདུ་འཛོམས་ཆེ་སར་ཆམ་རིམས་སོགས་ཀྱི་ཉེན་ཁ་ཆེ་རྐྱེན། གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་དགོངས་དོན་དང་། སྐུའི་བླ་སྨན་པ་རྣམས་ནས་ཀྱང་དུས་ཡུན་རིང་ཙམ་སྐུ་ངལ་གསོ་གལ་ཆེ་བའི་གསོལ་འདེབས་ཞུས་དོན་ལྟར། སྤྱི་ལོ་2023ཟླ་བ་11ནང་སྒང་ཏོག་ཏུ་ཕེབས་རྒྱུའི་ཆིབས་བསྒྱུར་མཛད་འཆར་དང་། སྤྱི་ཟླ་11ཟླ་དཀྱིལ་ནས་སྤྱི་ཟླ་12ཟླ་དཀྱིལ་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་བཅས་ཀྱི་མཛད་འཆར་རྣམས་ཕྱིར་འཐེན་ཞུས་པ་དང་། འོན་ཀྱང་། སྤྱི་ཟླ་12ཟླ་དཀྱིལ་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ལ་ད་ལྟའི་ཆར་འགྱུར་བ་མེད་པ་བཅས་ཀྱི་གསལ་བསྒྲགས་སུ། དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ལོ་2023ཟླ་བ་10པའི་ཚེས་20ཉིན། འོ་འདིར་བཞག་ཁོ་རང་ཚོ་ནི་ད་རང་ཞོགས་ཀས་གསལ་བསྒྲགས་བསྐྱངས་གནང་འདུག་བ། གསལ་བསྒྲགས་དེ་ཡིན་པས་ན་དེ་རིང་ངའི་བརྙན་ཐུང་ནང་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། སྤྱིར་བཏང་ཁ་སང་ཟླ་བ་གཅིག་གཉིས། ཟླ་བ་གཅིག་སྔོན་ནས་ཨ་ནི་ཚང་མས་མཁྱེན་ཡོད་ཀྱི་རེད་པ། ད་ལྟ་ཡིན་པས་ན་རྒྱ་གར་ལྷོ་ཕྱོགས་ལ་ཡིན་པས་ན་སྦེལ་ཀོབ་པའི་གཞིས་ཆགས་དང་ཨ་ནི་ཧུན་སུར་གཞིས་ཆགས་དེ་གསལ་བརྡ་དེ་འདྲ་དེ་བ་ཅིག་ཡོད་དེ། ཁྱེད་རང་ཚོ་གཟིགས་རོགས་གནང་སོང་། འོ་དེ་ཧུན་སུར་གཞིས་ཆགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་གི་རེད་འདུག་བྱས་ནས་ཨ་ནི་གསལ་བསྒྲགས་བསྐྱངས་གནང་སོང་ང་། དེ་ནས་ཡིན་པས་ན་མི་མང་པོ་ཅིག་གིས་འཆར་གཞི་བཏིང་བྱས་ལྷོ་ཕྱོགས་དུ་བ་ཕེབས་ཀྱི་གྲ་སྒྲིག་གནང་ཡོད་སྲིད་ར། བྱས་ཙང་ཨ་ནི་དེ་རིང་ཡིན་པ་ཡིན་ན་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་ནས་འདུག་གསལ་བསྒྲགས་བསྐྱངས་གནང་འདུག་ཨ། སྐྱབས་མགོན་རིན་པོ་ཆེ་ནི་ཆམ་སྐྱོན་དེ་ད་ལྟ་སྐུ་གཟུགས་དྲག་སྐྱེད་བྱུང་ཡོད་རེད། དྭངས་སྐྱེད་བྱུང་ཡོད་རེད། ཡིན་ནའི་ལས་ད་སྔོན་མ་ནང་བཞིན་མིན་པ་བྱས་ད་ལྟ་ཡིན་པ་ཡིན་ན་ཨ་ནི་སྐུ་ལྷོད་ལྷོད་ཅིག་བཞུགས་རོགས་གནང་འདུག་བྱས་ནས་ཁོང་གིས་ཨ་ནི་སྐུ་བླ་སྨན་པས་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ཡུན་རིང་པོ་འདུག་སྐུ་ངལ་གསོ་རོགས་གནང་འདུག་གསུངས་ཤག་ལ། ནི་དེ་ནང་བཞིན་གྱི་ནི་གནས་ཆུང་ཆོས་རྒྱལ་ཆེན་པོ་ལ་བཀའ་ལུང་གནང་འདུག་ག། བྱས་ཙང་སྐུ་ངལ་གསོ་རོགས་གནང་། ཨ་ནི་ཡིན་ནའི་ལས་ཟེར་བ། ཨ་ནི་སྤྱི་ཟླ་12ཀྱི་ཟླ་དཀྱིལ་ནས་ཟླ་དཀྱིལ་ད་སྤྱི་ཟླ་12ཀྱི་ནི་ཟླ་དཀྱིལ་ཡོད་རེད་པ། སྤྱི་ཟླ་12ཀྱི་ཟླ་གཞུག་སུ་བ་ཡིན་པས་ན་ཨ་ནི་གནས་མཆོག་རྡོ་རྗེ་གདན་ཆིབས་བསྒྱུར་གནང་ཡག་གི་ནི་མཛད་རིམ་འདི་ཡིན་པས་ན་ད་ལྟ་མཛད་འཆར་འདི་ཡིན་པས་ན་ཨ་ནི་འགྱུར་བ་བཏང་མེད་འདུག་བྱས་ནས་གསལ་བསྒྲགས་བཏང་གནང་ཤག་རེད་པ། བྱས་ཙང་ཨ་ནི་ཕྱོགས་མཐའ་ཁག་ལ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཁྱེད་རང་ཚོ་ཡིན་པས་ན་ཨ་ནི་གསལ་བསྒྲགས་འདི་གཟིགས་ཡས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཟེར་བ། དེ་ནང་བཞིན་གྱི་སོ་སོའི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་སུ་ཡིན་པས་ན་ལས་ཨ་ནི་དེ་ཚོ་ལ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། འདི་དབྱིན་ཇི་ནང་ལ་གཟིགས་ཡས་འདུག་དབྱིན་ཇི་དེ་དེ་བ་ཅིག་བཞག་བཞག་རེད་པ། དབྱིན་ཇི་ནང་ལ་གཟིགས་ཡས་འདུག་ད་ལྟ་གོང་ཞུས་ད་དུང་སྒང་ཏོག་ལ་ཕེབས་ཡས་ཞུ་འདུག་སི་ཀིམ་ལ་ཕེབས་ཡས་དེ་ཡིན་པས་ན་སྤྱི་ཟླ་11ནང་ལ་འོང་བསྡད་ཡོད་མ་རེད་གསུང་གི་འདུག་མཛད་འཆར་དེ་ཡིན་པས་ན་ལས་ད་ལྟ་ཕྱིར་འཐེན་གནང་ཚར་བ་རེད་གསུངས་འདུག་འོ་འདུག་བྱས་ནས་ཨ་ནི་ཁྱེད་རང་ཚོའི་གཡས་གཡོན་གྱི་གྲོགས་པོ་གྲོགས་མོ་སྤུན་ཀྱག་ཉེ་འཁོར་སུ་ཡིན་པས་ན་ལས་ཨ་ནི་ཐག་རིང་གི་དམིགས་བསལ་གྱི་ཕྱི་རྒྱལ་ཡོད་སྐྱོར་གྱི་བོད་རིགས་སྤུན་ཟླ་དང་ད་བོད་རིགས་མིན་པའི་མི་རིགས་གཞན་པ་གི་ད་ཆོས་ཞུ་བ་དེ་ཚོ་ལ་འདུག་བྱས་ནས་སོ་སོའི་ངོས་ནས་འགྲེལ་བཤད་སྐྱོན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་བྱས་ལབ་ཡིན་ན་ཨ་ནི་ཡང་ཁོ་རང་ཚོ་དེ་ཕེབས་ཨ་ནི་དེ་ཕེབས་རྗེས་ཕེབས་ཚར་བ་དང་གཞི་ནས་ཨ་ནི་མཛད་འཕྲིན་དེ་ཚོ་ཡོད་མ་རེད། ཧ་གོ་བ་ཡིན་ན་ཡང་ཁོ་རང་ཚོ་ཐག་རིང་པོ་ཅིག་ནས་ཕེབས་ཡོད་རེད་པ། བྱས་ཙང་ནི་ཐག་རིང་པོ་ཅིག་ཡོད་སྐྱོར་གྱི་རོགས་པ་དང་ད་སུ་ཡིན་པས་ན་ལས་ཨ་ནི་བོད་རིགས་གཅིག་པུ་མིན་པ་ཅིག་སུ་ཡིན་པས་ན་ལས་ཨ་ནི་ཁྱེད་རང་ཚོས་གསལ་བཤད་བསྐྱངས་རོགས་གནང་། ཨ་ནི་དེ་ནང་བཞིན་གྱི་ཨ་ནི་སོ་སོའི་ད་ལྟ་འདི་དྲ་ཚིགས་ཤིག་འདུག་སྐྱབས་མགོན་རིན་པོ་ཆེ་མཆོག་གི་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཨ་ནི་དྲ་ཚིགས་ཤིག་འདུག་འོ་འདི་ག་ལ་གཟིགས་རོགས་གནང་། དེ་ཡིན་པས་ན་དྲ་ཚིགས་དེ་ག་རེ་ཡིན་མིན་ངས་བར་ལ་ཨ་ནི་ངའི་ཡུ་ཊུབ་ཀྱི་བར་དེ་བཞག་བཞག་འོ། འོ་འདི་བཞག་ཨ་ནི་བྱས་ཙང་སྤྱི་ཟླ་12ཀྱི་ཟླ་དཀྱིལ་ནས་ཨ་ནི་རྡོ་རྗེ་གདན་ཆིབས་བསྒྱུར་གནང་ཡ་རེད་གསུངས་འདུག་ཨ་ནི་བྱས་ཙང་ཁྱེད་རང་ཚོ་ཚང་མ་ལོ་ཨ་ནི་སོ་སོ་ལས་ཀ་བྱེད་མཁན་ཡིན་པས་ན་སློབ་ཕྲུག་ཡིན་པས་ན་སུ་ཡིན་པས་ན་ལས་གལ་སྲིད་གུང་སེང་ཡོད་པས་ན་འདི་འཆར་གཞི་འདི་ནང་ནས་ཡག་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱས་ལབ་ཡིན་ན་ཨ་ནི་ང་ཚོ་བོད་ནང་ཡོད་སྐྱོར་གྱི་བོད་རིགས་སྤུན་ཟླ་དེ་ཚོ་ཡིན་པས་ན་རྒྱ་གར་ལ་ཕེབས་དགོས་བསམ་པ་ཡིན་ནའི་ལས་རྡོ་རྗེ་གདན་ལ་ཕེབས་དགོས་བསམ་ནས་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་གསུང་ཐོབ་ཤོག་བསམ་པ་ཡིན་ནའི་སེམས་ནང་བསམ་གྱི་ཡོད་རེད། ཉི་མ་རྟག་པར་བསམ་གྱི་ཡོད་རེད། ཡིན་ནའི་དཀའ་ལས་ཁག་པོ་ཞེ་དྲག་རེད་པ། ཨ་ནི་ང་ཚོ་དེ་ཡོད་དུས་ཙམ་པ་བསོད་ནམས་ཆེན་པོ་རེད། སྐལ་པ་བཟང་པོ་རེད། བྱས་ཙང་ཨ་ནི་སོ་སོ་ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན་ནོར་བུ་གཞན་ལ་ཤོར་དུས་ཨ་ཁ་ཁ་ཟེར་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེ་བྱས་ཡོད་རེད། བཀའ་སློབ་ཞུ་ཡས་ཡོད་རེད། བྱས་ཙང་སོ་སོ་ཀུང་སི་ཡོད་ད་ཨ་ནི་ག་འདྲའི་ཐོག་ནས་ཨ་ནི་སྟབས་བདེ་པོ་ཡོད་ན་ཕེབས་ན་ཡག་པོ་ཡོད་རེད་གསུངས་འདུག་བྱས་ཙང་ཨ་ནི་ངས་སྦེང་ལོར་ནས་ད་ལྟ་ལྡི་ལི་བར་དུ་གནམ་གྲུའི་པ་སེ་ཞིག་བལྟས་ཡིན་པ། གནམ་གྲུའི་པ་སེ་ཕ་ལའིཊ་ཊི་ཀེཊ་ལབ་རེད་པ། ག་འདྲ་ཞིག་འདུག་ལྟ་ག་བྱས་ཡོད། གོང་ཚད་དེ་ད་ལྟ་ཁྲི་གཅིག་ཙམ་རེད་ཤག་རེད་པ། ད་ལྟ་ནས་གནམ་གྲུའི་པ་སེ་ཉོས་བཞག་གནང་བ་ཡིན་ན་ཨ་ནི་དེ་ཞིག་གོང་འཚམ་པོ་ཞིག་འདུག་ག་གནམ་གྲུ་ཡིན་པ་ནས་རི་ལི་ཡིན་པ་ནས་ལས། ཨ་ནི་སྐབས་མཚམས་ནས་ཉོས་པ་ཡིན་ན་ཡང་ང་ཚོ་མི་སེར་དཀྱུས་མ་སོང་ཙང་ཁྲི་གསུམ་བཞི་འདྲ་རེད་འདུག་ག་བྱས་ཙང་གོང་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་འོང་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་ག་འདྲ་མ་འདྲ་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་གསལ་བསྒྲགས་དེ་ཨ་ནི་ཁྱེད་རང་ཚོས་ཨ་ནི་གཡས་གཡོན་གྱི་མི་ཚང་མ་ལ་འདུག་སེ་བྱས་ནས་གསུང་རོགས་གནང་ཟེར། དེ་གལ་ཆེན་པོ་ཞེ་དྲག་རེད་ཤག་རེད་པ། བྱས་ཙང་ཡང་མི་ཁ་ཤས་ཅིག་ཡང་མཁྱེན་ཡོད་ཀྱི་མ་རེད་བསམ་གྱི་འདུག་འོང་དེ་ཨ་ནི་དེ་རིང་ངས་ལས་ཀ་ཚར་དང་ནང་ལས་མགྱོགས་མགྱོགས་བརྙན་ཐུང་ཐུང་ཐུང་ཞིག་བཟོས་པ་ཡིན། འོང་འདྲ་རེད་ཤག་ཨ་ནི་གལ་ཞུ་ཡས་མི་འདུག་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།